ཏེ། ཨ་མ་ལགས་ས་ཏེ། ཕྱུ་པ་ཉོ་སླེབས་ད། ཕྱུ་པ་ཡང་ཕྱུ་པ་འོ་ཇུ་གང་ཅི་ཉོས། དེ་དེ་རིང་ར་ཤོ་པིང་ཞུ་ཞིག་སོང་ཁོང་ཚོ་ཚང་མ། ད་ག་ད་འོ་ཇུ་རྩིག་པ་རྩིག་ཞིག་ཏེ། དེ་པུ་ར་འོ་ཇུ་ར། དེ་ཚང་མ་འོ་ཇུ་ཏེ། དེ་རེད་དེ་ཕ་རའི་མོག་མོག་རེད། ཡ་ད་གྲ་སྒྲིག་དེ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཡང་བསྐྱར་ཞིག་འབོ་ཡ་དེ་ཁོ་ཚོ་འདི་ཤོ་པིང་བྱ་འགྲོ་ལ་ས་ཡང་བསྐྱར། དེ་ཡང་དེ་རིང་ཤོ་པིང་བྱ་འགྲོ་ཡ་ཞིག་ར་ས་བ་དེ་ཨ་དེ། ཨ་མ་ལགས་ས་དེ། ཨ་དེ་ས། ཕྱུ་པ་ཉོ་འགྲོ་ཡ་དེ་ལོ། ཨ་ནི་འདི་རེད་ད་སྟོང་པ་སྟོང་རྐྱང་རེད་ཤག་མར་ཀེཊ་ནི་དེ་འདྲ་ཞོགས་ཀས་པེག་ཅིག་ད། སྟོང་པ་རེད་ལེ། ཕྱུ་པ་ཉོ་འགྲོ་དེ་ཡག་ད། ཕྱུ་པ་ཉོ་ལོ་གསར་ཤོ་པིང་། ར་ཡ་ཕྱུ་པ་ཉོ་ལེན་པ་དེ། ད་ཡང་བསྐྱར་ཕྱུ་པ་ཉོ་སླེབས་ད། ཕྱུ་པ་ཡང་ཕྱུ་པ་ར་འདི་མང་པོ་ཉོས་ད་ཡང་བསྐྱར། ཚང་མ་ཤོ་པིང་བྱེད་རེད། ལོ་གསར་ཤོ་པིང་བྱེད། ཕྱུ་པ་ཉོ་ས་དེ་རེད་ད་ལོ། པུ་ར་ན་བ་ཛར་ལ་རེད། སཱས་བྷ་ཝན་གྱི་རྩ་ལ་ཡོད་དེ། སཱས་བྷ་ཝན་འདི་ད་འདི་གི་ཨོ་པོ་ཟིཊ་ལ་ཡོད་དེ་ལོ། ཕྱུ་པ་ཉོ་ས་དྷན་བཱད་ལ་རེད། ये थोड़ा इस तरह मेहंदी टाइप में है। पैंट का इस तरह में है ना, कलर इस टाइप में है। འདི་ཚང་མ་ཉོས་རེད། ཡང་ཕྱུ་པ་འོ་ཇུ་གང་ཅི་ཉོས། དེ་ཕྱུ་པ་ཡག་པོ་འདུག་ཕྱུ་པ་འགྲིག་ཐག་ཆོད། ཕྱུ་པ་དཔེ་ཡག་པོ་འདུག་རེ་ཇ་ཡག་པོ་འདུག་དེ་དེ་རིང་ར་ཤོ་པིང་ཞུ་ཞིག་སོང་ཁོང་ཚོ་ཚང་མ། ད་ཕྱུ་པ་ཉོས་ད་ཕ་ཕྱུ་པ་ག་ཚོད་བརྩིགས་འདུག་ཁོང་ཚོ་འདི་མང་པོ་ཉོས་སོང་གཅིག་མང་པོ། ཕྱུ་པ་སྙིང་རྗེ་དྲགས་འདུག་དེ་ལ། འདི་ཀ་ལར་འདི་ནང་ལ་འདི་ཏིས་མ་འདྲ་རེ་མཐོང་གི་འདུག་ཇར་མ་ནི་ཀ་ལར་འདྲ་བོ་ཞིག་སྙིང་རྗེ་པོ། ཁྱོད་མང་ལོས་ཉོས་ལ་ད་ཀུ་ཆི། ད་ག་ད་འོ་ཇུ་རྩིག་པ་རྩིག་ཤི་ཏེ། དེ་ལྟ་ད་ཨ་མ་འོ་ཇུ་རྩིག་པ་རྩིག་ཤི་ཏེ། ཨ་ཅན་གྱི་གོ་ཤ་ཡ། ཨ་ཅན་གྱི་ག་ཅི་འདི་རེད་ཀྱི་འདི་རེད། གི་རེད་འདི་རེད། ཨ་ཅན་གྱི་ག་ཅི་འདི་རེད་ལ་ཨ་ཅན་གྱི། འདི་འདི་སུ་རེད། འདི་པད་མ་རེད། འདི་པད་མ་ཨ་ཅི་རེད། ཁ་ཤི་ཤ་འདི། ཆག་པ་མཐོ་ཤོས་ཤིག་འདུག་འོ་འདི། ཨང་ཀལ་ཇི་ཨུ་དེ་ར་ལ། འོ་འོ་མང་པོ་འདུག་པུ་ར་བ། འོ་འདི་ད་ཨ་མ་སི་ཤིན་ཙམ་ལ་ཨན་ཇམ་ཁ་ཅི་ར་ད་འདི་ཞུ་ཉོས་ཤི་ད། ཕྱུ་པ་དཔེ་ཡག་པོ་འདུག་དེ་ལ་ལ་ལ་ཙ་ལ་ཕྱུ་པ་ཡག་དྲགས་འདུག་འོ་འདི་ལེ་ཡིན། ད་དེ་ཉོས་ས་ད་ང་ཚོ་ཁྲིམས་ས་ལ་ལེ་ཡིན། ད་དེ་ཞུ་ཉོས་སེ། ཁྱོག་སེ་ཁོ་ར་ཉོས་སོ། ད་ཚང་མ་ཉོས་ས་ད་ཤོ་པིང་བྱེད་ས་ཡིན་པ་ཕྱུ་པ། ད་ལོ་གསར་ཕྱུ་པ་དེ་ག་རེ། ཇི་ལྟར་ཚང་མ་ལས་སུ་ད་དེ། ཇི་ལྟར་ཚང་མ་ལས་སུ་ད། ད་ཤོ་པིང་ཤི་མ་ཁར་ཤི་ཏེ། नीचे रख देना इसको। ये भी नीचे रखो, हम लोग है ना। ཆུ། འོ་ཇུ་འདི་རོ། འདི་ཚང་མ་འོ་ཇུ་མི་ལྔ་ཅོ་ཤི། འདི་ཚང་མ་ལྔ་ས། འདི་ལྔ་ས། ལྔ་ལྔ་ཅོ་མ་ཡོད། ཕ་སྐད་ཤི་དང་། འདི་རང་མེད། འདི་པུ་ར་འོ་ཇུ་རོ། འདི་ཚང་མ་འོ་ཇུ་ཏེ། འདི་ཉོས་ཏེ་འོ་ཇུ་ཏེ། ཚང་མ་ཉོས་པ་འོ་ཇུ། ཁ་སང་ཅིག་ཉོས་ཚར་འདུག་ག་ཕྱུ་པ་གཅིག་ཉོས། ཤི་མ་རོ་ད། ཕྱུ་པ་གཅིག་བུ་མོ་ལ་ཉོས་པ་ཕྱུ་པ་དེ། ཁ་སང་ཉོས་ཚར་འདུག་ཚང་མ། དེ་རིང་ཤོ་པིང་འདིར། ཤོ་པིང་འདི་ག་རང་ད། Later, much. པར་ཊི་རེད་ད་ཕ་རའི་མོག་མོག་རེད། རྡོ་རྗེ་གདན་དེ་དར་རྒྱས་ཀྱི་དང་ཚོ་ལ་ཕ་རའི་མོག་མོག་གི། ག་ཡན་ཁི་ལེ་དེ། ཆོ་དར་རྒྱས་ཀྱི། ད་ནི་ཁོང་གི་སོན་ལ་ད་འདྲ་ཞིམ་རེད། ཡ་ད་མོན་གྷོ་གི་ཨ་ཅག་པ་སངས་ཀྱི། ཨ་ཅག་པ་སངས་མོ། ཨེ་འདྲ། ཨ་ཅིག་ལྟའོ། ཨ་ཅིག་ཁྱོད་ལྟ་ལན་ཅི་ལ་ང་ས་འོ། ཨ་འདུག། ཚ་དོ་ཚ་ཡོད་མ་རེད་ཚེ་མ་ལ་ནི། རྡ་ས་མོག་མོག་ཞིག་རྡ་ས་རེ་སི་ཊོ་རེན་ཊི། The next day. ད་ཞག་མ་གཉིས་མ་ཤི་མེད་ཁྲོམ་ས་སྒོ་རྒྱག་ད་དེ་འབོ་ར་བཙེམ་གི་ཉོ་དེ་ཡོད་པ། འབོ་ར་ལོ་ཡ་དེ་མ་སྟོང་པ་རེད་དང་དེ། ཡང་ད་གྲ་སྒྲིག་དེ། ཡང་ན་ཀུ་རེ་ད།